བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་དོན་ཞུ་གཏུག་མཐུན་ཚོགས་ཀྱི་ངོས་ནས་ཨ་ནི་ཞུ་གཏུག་གི་ཆེད་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སླེབས་ཡོད། ང་ཚོ་གི་ཞུ་གཏུག་གི་དམིགས་ཡུལ་གཙོ་བོ་དེ་རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་གྱི་ཐོག་ནས་གང་མང་མང་གླེང་མོལ་གནང་ཡ་གི་དམིགས་ཡུལ་དེ་ཟིན་ཡོད། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། ད་ག་ནང་བཞིན་གྱི་རྒྱ་གར་གྱི་ས་མཚམས་དེ་བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་མ་གཏོགས། རྒྱ་ནག་དང་ཨ་ནི་རྒྱ་གར་གྱི་ས་མཚམས་རྩ་བ་ཉིད་ནས་མ་ཡིན་པའི་ཨ་ནི་དེའི་གྲོས་ཚོགས་ནང་ལ་གླེང་མོལ་གནང་རོགས་གནང་ཟེར་ནས་ཨ་ནི་འབོད་སྐུལ་ཞུ་ཡ་དེ་སླེབས་ཡོད། ཨ་ནི་ལེ་ཚན་གཉིས་པ་དེ་ཨ་ནི་སྐུ་ངོ་ལགས་གསུངས་གནང་གི་རེད། དོན་ཚན་གཉིས་པ་དེ་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཙམ་མ་ཡིན་པ་ཨ་ནི་རྒྱལ་སྤྱིའི་ཞི་བའི་ཐོག་ལ་ཡ་ཨ་ནི་ནུས་པ་ག་ཚོད་ཆེན་པོ་ཞིག་སྤུངས་ཐུབ་ཡོད་པ་དེ་ལ་ཡ་ཨ་ནི་རྒྱ་གར་གྲོས་ཚོགས་ནང་ལ་ཆེ་མཐོང་གི་གླེང་མོལ་ཅིག་བྱུང་ཐུབ་ཡ་གི་རེ་བ་དང་། དེ་མ་ཟད་དམིགས་བསལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ལ་ཡ་ཨ་ནི་དགའ་ལྡན་ཕོ་བྲང་མ་གཏོགས་ཅིག་གིས་སུ་གཅིག་གིས་འདི་ཐད་ལ་ཡ་ཐེ་བྱུས་བྱེད་ཆོག་གི་མེད་པ། དམིགས་བསལ་གྱིས་རྒྱ་ནག་གིས་འདི་ཐོག་ལ་ཐེ་བྱུས་བྱས་པ་ཡིན་པ་ན་ཨ་ནི་རྒྱ་གར་གྱིས་འདི་ཐོག་ལ་ཡ་ངོ་རྒོལ་གྱི་རྣམ་པ་ཅིག་ཐོན་ཐུབ་ཡ་དང་གྲོས་ཚོགས་ནང་ལོགས་གླེང་མོལ་ཅིག་ཡོང་ཐུབ་ཡ་གི་ང་ཚོ་འབོད་སྐུལ་ཞུས་བསྡད་ཡོད། ང་ཚོ་དོན་ཚན་གསུམ་པ་དེ་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལོགས་ལ་མི་རིགས་ངོ་བོ་རྩ་མེད་བཟོ་ཡ་གི་ཆེད་དུ་ཁོང་ཚོས་སྲིད་བྱུས་ངན་པ་བཅའ་སྡོད་སློབ་གྲྭ་དེ་འདྲ་བཙུགས་ཡོད་རེད། དེའི་སྒང་ལ་བརྟེན་བྱས་ཨ་ནི་ང་ཚོ་གི་ད་ཅིག་བོད་པའི་མི་རིགས་ངོ་བོ་དང་རིག་གཞུང་གི་སྲུང་སྐྱོབ་སྒང་ལ་ང་ཚོ་གི་དོན་ཚན་ཅིག་བྱས་བྱས་ཨ་ནི་རྒྱ་གར་གཞུང་ཡིན་ན་རེད། ཨ་ནི་རྒྱ་ནག་གི་གྲོས་ཚོགས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཡིན་ན་རེད། ཨ་ནི་རྒྱ་གར་དང་རྒྱ་ནག་གཉིས་བར་ཐག་ལ་འབྲེལ་ལམ་གྱི་ཚོགས་འདུ་དེ་འདྲ་ག་དུས་ཚོགས་ཀྱི་འདི་འདྲའི་གི་ཨ་ནི་གོ་སྐབས་ལ་ཨ་ནི་བོད་དང་བཅའ་སྡོད་སློབ་གྲྭ་དང་དེ་འདྲའི་སྒང་ལ་ཨ་ནི་ཁོང་ཚོས་ཀྱི་ཅིག་གླེང་མོལ་གང་མང་མང་གནང་ཡ་གི་རེ་བ་དང་འབོད་སྐུལ་ཞུ་གི་ཡོད། བོད་ཀྱི་ཁོར་ཡུག་དང་བོད་ཀྱི་ཆུ་དེ་རྒྱ་གར་ལ་ག་ཙམ་གལ་ཆེན་པོ་ཡིན་པ་དེ་ང་ཚོ་གྲོས་ཚོགས་འཐུས་མི་ལ་གོ་རྟོགས་སྤེལ་དང་། གྲོས་ཚོགས་ནང་ལ་གླེང་མོལ་གནང་རོགས་གནང་ལབ་ནས་འདི་འབོད་སྐུལ་ཞུ་ཡ་འདི་ང་ཚོ་དོན་ཚན་བཞི་པ་ཡིན།